དེ་རིང་སྐུ་ཚབ་གཉིས་གདན་འདྲེན་ཞུས་ཡོད་པའི་ནང་ནས་སྐུ་མགྲོན་དང་པོ་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཡིན། སྐུ་ངོ་དངོས་གྲུབ་ཚེ་རིང་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་རྡོ་རྗེ་ལགས། སྐུ་མགྲོན་གཞན་གཅིག་དེ་ཐེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཡིན། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་བཀྲ་ཤིས་བདེ་ལེགས། གཙོ་སྐྱོང་བ་དང་སྐུ་ངོ་དངོས་གྲུབ་ཚེ་རིང་ལགས་གཉིས་ཀ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ལགས་སོ། ད་ད་ལྟ་ངས་མར་རྒྱབ་ལྗོངས་ངོ་སྤྲོད་མདོ་ཙམ་ཅིག་ཞུས་པ་ཡིན་ན། གཟའ་ཉི་མ་ཉིན་མོ་ལ་ཐེ་ཝན་རྒྱལ་དོན་དུས་ཆེན་ཐེངས་110་གི་རེད་ཤག་ཨ་ནི་དེ་ཉིན་གྱི་མཛད་སྒོ་གི་གསུང་བཤད་སྤེལ་སྐབས་སུ་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཝེ་མཆོག་གིས་ད་ཐེ་ཝན་རྒྱ་ནག་ལ་མགོ་སྒུར་རྒྱུ་མིན་པ་དང་ཐེ་ཝན་མི་མང་གི་དམངས་གཙོ་ཡི་ལམ་ལུགས་དེ་སྲུང་སྐྱོབ་བྱེད་རྒྱུ་ཡིན་པ་བརྗོད་ཡོད་རེད། ཁོང་གིས་ཐེ་ཝན་ཇི་ཙམ་གྱིས་དར་རྒྱས་ཕྱིན་པ་དེ་ཙམ་གྱིས་རྒྱ་ནག་སྐམ་ས་ཆེན་པོ་ནས་ད་གནོན་ཤུགས་སྤྲོད་ཀྱི་ཡོད། ཡིན་ན་ཡང་སུ་གང་གིས་ཀྱང་ཐེ་ཝན་ལ་རྒྱ་ནག་གིས་བཏོན་པའི་ལམ་དེ་ལ་འགྲོ་དགོས་པའི་གི་བཙན་ཤེད་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲ་གསུངས་འདུག་ཨ་ནི་དེ་ཉིན་གཅིག་གི་སྔོན་ལ་ཡང་གཟའ་སྤེན་པ་ཉིན་མོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ས་པེ་ཅིང་དུ་མི་དམངས་ཚོགས་ཁང་ཆེན་མོ་ཡི་ནང་ལ་རྒྱ་ནག་གི་རྒྱལ་སྟོན་ཉིན་མོ་སྲུང་བརྩིའི་མཛད་སྒོ་ཐོག་ལ་ཐེ་ཝན་རང་བཙན་རྒྱལ་ཁབ་ཀྱི་འདོད་ཕྱོགས་འཛིན་མཁན་ཁ་བྲལ་ཤོག་ཁག་ནི་ད་མེས་རྒྱལ་གོང་བུ་གཅིག་སྒྲིལ་གཏོང་རྒྱུ་གི་དམིགས་ཡུལ་སྒྲུབ་པ་ལ་འགོག་རྐྱེན་ཆེ་ཤོས་ཡིན་ལུགས་དང་། མེས་རྒྱལ་གོང་བུ་གཅིག་སྒྲིལ་བྱ་རྒྱུ་ནི་ཐེ་ཝན་མང་ཚོགས་ཀྱི་ཁེ་ཕན་ཡིན་ལུགས་དང་། རྒྱ་ནག་གཞུང་ནས་ཨ་ནི་རྒྱལ་ཁབ་ཀྱི་ས་ཁོངས་བདག་དབང་དང་། ཨ་ནི་ཆིག་སྒྲིལ་སྲུང་སྐྱོབ་བྱ་རྒྱུ་ཡི་ཁས་ལེན་དམ་བཅའ་གཙང་མ་ཡོད་ལུགས་སོགས་དེ་འདྲ་བརྗོད་ཡོད་རེད། ད་གནས་སྟངས་དེ་འདྲ་གཅིག་གི་འོག་ལ་ད་ལྟའི་གི་ད་ལྟ་རྒྱ་ནག་དང་ཐེ་ཝན་གཉིས་ཀྱི་འབྲེལ་ལམ་འདི་ད་ཛ་དྲག་ཆེ་ཤོས་གཅིག་ནང་ལོགས་ལ་ད་ལྟ་བར་དུ་བྱུང་མ་མྱོང་བའི་ཛ་དྲག་ཆེ་ཤོས་དེ་འདྲ་གཅིག་ནང་དང་། ཨ་ནི་ཕལ་ཆེར་ད་ཅིག་དམག་རྒྱག་ཡག་གི་དུས་ཚོད་སྔ་ཕྱི་ཅིག་མ་གཏོགས་ཕལ་ཆེར་འདི་ལ་ཐེ་ཚོམ་ཡོད་མ་རེད་ཟེར་ཡག་གི་དེ་འདྲའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དང་པོ་དེ་སྐུ་ངོ་ད་ལྟ་དེ་དངོས་གྲུབ་ཚེ་རིང་ལགས། ཁྱེད་ཉེ་ཆར་རང་ཐེ་ཝན་གྱི་ད་ལྟ་ལོ་110་འཁོར་བའི་གི་རྒྱལ་སྟོན་དེ་འདྲའི་གི་མཛད་སྒོ་ཅིག་ཉིན་མོ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་གནང་ཡོད་རེད། ཨ་མི་རི་ཀ་གིས་ཐེ་ཝན་གྱི་ཐོག་ལ་རྒྱབ་སྐྱོར་འདི་གི་ཅིག་འདོད་པ་ག་ཚོད་ཅིག་ཡོད་རེད། ཐེ་ཝན་ལ་གལ་སྲིད་ད་ལྟ་རྒྱ་ནག་གིས་ཅིག་གཏོར་རྒོལ་ཅིག་བྱས་པ་ཡིན་ན། ཨ་རི་གིས་ག་ཚོད་ཅིག་རྒྱབ་སྐྱོར་བྱེད་ཐུབ་ཡག་གི་འདུན་པ་ཡོད་མེད་ཀྱི་དེ་སྐོར་ལ་ཁྱེད་ཀྱིས་གསུང་རོགས་ཞེས་ད་སྔོན་ལ། ལགས་ལགས། ད་ད་ལྟ་འདི་རྡོ་རྗེ་ལགས་ད་ལྟ་བཀའ་འདྲི་གནང་བ་ནང་བཞིན་གྱི་ད་ད་ལྟའི་ཆ་ལ་ཡ་ཁོ་རང་ཚོ་དེ་ད་ལྟ་གནད་དོན་དབྱེ་ཞིབ་པ་ཚོ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་རི་གི་ད་གང་ལྟར་དམག་དོན་གྱི་སྤྱི་ཁྱབ་ཀྱི་ཐོག་ལ་ཡིན་ནའི་རེད། གང་ལྟར་ཅིག་གྲོས་ཚོགས་ནང་ལ་ཡིན་ནའི་རེད། གལ་ཆེ་ཤོས་འདྲ་བོ་ཅིག་དང་ཛ་དྲག་ཆེ་ཤོས་འདྲ་བོ་དེ་ཨ་ནི་དུས་རབས་21་པའི་དབྱེ་མཚམས་འདྲ་མ་སོང་ན་བཅད་མཁན་འདྲ་བོ་དེ་ཨ་ནི་ད་ཕྱོགས་གཅིག་ནས་ལྟ་གྲུབ་ཀྱི་ཐོག་ནས་གཅིག་སྡུད་རིང་ལུགས་དང་དམངས་གཙོའི་གི་རིང་ལུགས་ཀྱི་ལྟ་གྲུབ་གཉིས་ཀྱི་བར་དུ་གི་འགལ་རྩོད་རབ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡི་གི་གནས་སྟངས་ཐོག་ལ་ཡ་ད་དཔེར་ན་ད་ལྟ་གཅིག་སྡུད་རིང་ལུགས་རྒྱ་ནག་དམར་ཤོག་གི་དམར་པོའི་གི་གཞུང་གི་ཨ་ནི་ཐེ་ཝན་དེ་དམངས་གཙོ་རིང་ལུགས་ཡིན་པའི་ཆ་ནས་རེད། ད་གང་ལྟར་དེ་འདྲས་ཀྱི་གནས་སྟངས་ཅིག་ཐོག་ལ་ཡ་ད་ཐེ་ཝན་ལ་ཡ་གང་ལྟར་རྒྱ་ནག་དེ་ག་རེ་གཞུང་གི་ཐོག་ནས་ཚུར་ད་འདི་ནས་མ་སོང་ན་བཏང་གི་ཡིན་ཟེར་བྱས་དེ་ད་ཞི་དྲག་གཉིས་ཀྱི་ཐོག་ནས་ཐབས་ཤེས་ག་རེ་བྱེད་དགོས་ནས་བྱེད་ཀྱི་ཡིན་ཟེར་བྱས་གསུངས་བཞག་ཡོད་དུས། ད་འདི་ཨ་མི་རི་ཀའི་གི་ད་དེ་ཙམ་གསུངས་པ་ཙམ་མ་ཚད་པའི་བར་ལམ་ད་ལྟ་རྡོ་རྗེ་ལགས་གསུངས་པ་བཞིན་གཅིག་གཟའ་ཉི་མ་དང་སྤེན་པ་དེ་སྔོན་དུ་བ་ལ་ཡ་རྒྱ་ནག་ད་ལྟ་འདི་ཐེ་ཝན་གྱི་ཨ་ནི་གནམ་གྲུ་བཏང་མ་ཆོག་པའི་ས་ཆའི་ནང་དུ་བ་ལ་ཡ་ཨ་ནི་ད་ལྟ་དེ་ག་སོར་གུང་ཁྲན་གྱི་ད་གནམ་གྲུ་རང་རྦད་དེ་འཛིང་ཁམས་སྟོན་ཡའི་ཆེད་དུ་གནམ་གྲུ་ཐེངས་མང་པོ་བཏང་བྱས་ད་ཁ་ཤས་ནང་ལ་ཡ་ཁྱོན་བསྡོམས་པའི་གང་ལྟར་ཉི་མ་གསུམ་གྱི་ནང་ལ་ཡ་གནམ་གྲུ་90་གྲངས་ཤིག་བཏང་པ་རེད། གནམ་དམག་རང་བྱས་ཁ་ཤས་ཀྱིས་55་གྲངས་ཤིག་བཏང་པ་རེད། གང་ལྟར་ཕ་གིའི་འཛིང་ཁམས་དང་དེ་འདྲའི་ཤུགས་ཆེན་པོ་བྱས་ཏེ་དུས་ཚོད་རྦད་གཉན་འཕྲང་ཆེན་པོ་འདྲ་པོ་ཆགས་བསྡད་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ད་ཨ་རིའི་ངོས་རྐྱང་ནས་དེ་འདྲའི་སླེབས་པ་དང་ཁ་སང་ཕྱི་སྲིད་ལས་ཁུངས་ནས་ཡིན་པ་ཡིན་ན་ཡང་མ་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་མགྲིན་ཚབ་པས་ཀྱིས་དེ་གསུངས་སོང་ཨ། ཨ་རི་གི་ཨ་ནི་ད་རྒྱ་ནག་གཞུང་གི་ཐེ་ཝན་ནང་ལ་ཡ་དམག་དོན་གྱི་རེད། དཔལ་འབྱོར་གྱི་རེད། ད་ག་ནང་བཞིན་གྱི་ཨ་ནི་གང་ལྟར་ཅིག་གི་ད་གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཕ་གི་ལ་ཡ་ག་རེ་ཟེར་དགོས་རེད། ད་ཉེན་ཁ་མ་སོང་ན་བཏང་ཡས་བཟོ་འདྲ་དེ་འདྲ་འཇིགས་སྐུལ་བྱེད་ཡས་འདྲ་བོ་དེ་ཚོ་དེ་མཚམས་འཇོག་བྱས་ན་ཡག་པོ་འདུག་ཐེ་ཝན་གྱི་ཐོག་ལ་ཡ་ཨ་རི་གཞུང་གིས་དུས་ཡུན་རིང་པོ་ནས་ཨ་ནི་abiding interest དུས་ཡུན་རིང་པོ་ནས་ཨ་ནི་དོ་སྣང་བྱེད་དགོས་ཡ་གི་གནད་དོན་ཆགས་བསྡད་ཡོད། ཕ་གི་གི་ཁུལ་ལ་ཡ་ཞི་བདེ་དང་ཨ་ནི་སྲུང་སྐྱོབ་ཀྱི་ཐོག་ལ་ཡ་ཨ་ནི་ཨ་རི་གི་འགན་ཆེན་པོ་ཡོད་ཟེར་བྱས་འོ་དེ་འདྲས་ཀྱི་ཤུགས་ཆེན་པོ་གསུངས་སོང་ལ། ཨ་ནི་བར་ལམ་ད་ལྟ་ཊྲམ་སྲིད་གཞུང་སྐབས་ལ་ཤུགས་ཆེ་རུ་ཞེ་པོ་ཅིག་བཏང་རེད། ད་དེ་ད་ལྟ་བྷའི་ཌེན་སྲིད་གཞུང་གིས་མཇུག་སྐྱོང་བྱས་ཁ་སང་ཉེ་བའི་ཆར་རང་ལ་ཡ་ཡང་བྷའི་ཌེན་སྲིད་གཞུང་རང་གི་སྐུ་ཚབ་ད་རྩ་བའི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་དེ་འདྲས་ད་རེད་འདུག་ཕྱི་སྲིད་ལས་ཁུངས་ཀྱི་ ལས་བྱེད་གནད་ཡོད་ཟུར་པ་དེ་འདྲ་རེད་འདུག་དེ་ཡིན་ནའི་ཁོ་རང་ཚོ་ཆེད་མངགས་བཏང་གནང་བྱས་འོ་དེ་འདྲས་ཀྱི་གནད་དོན་ལྟ་དུས་ཙམ་པ་ལ་ཡ་ཨ་རི་གི་ད་རྒྱ་ནག་ཐོག་ལ་ཡ་ཅིག་རྒྱ་ནག་གི་ཐེ་ཝན་ཐོག་ལ་ཡ་ཨ་ནི་ཅིག་དཔུང་འཇུག་འདྲ་བོ་བྱས་པ་ཡིན་ན་དེ་ལ་ཡ་གང་ལྟར་ཅིག་གི་ཤུགས་ཆེན་པོ་གི་ཆ་ཤས་ལེན་དགོས་ཀྱི་འདུག་བསམ་པ་དེ་མེད་འགྲོ་བསམ་གྱི་འདུག་ཡིན་ན་ཡང་ཨ་རི་གཞུང་གིས་ག་དུས་ཡིན་ན་ཡང་ཐེ་ཝན་རང་གི་ངོས་རྒྱག་ནས་སོ་སོ་སྲུང་སྐྱོབ་བྱེད་ཀྱི་འགན་འཁྱེར་དགོས་རེད། དེ་ལ་ཡང་སྦྱོང་བརྡར་དང་དགོས་མཁོའི་ཆ་རྐྱེན་དེ་ཚོ་ག་རེ་བྱེད་དགོས་ཀྱི་ཡོད་ན་དེ་ཨ་རིས་བྱེད་ཀྱི་ཡིན་ཟེར་བྱས་ཁ་སང་ཕ་གིར་ད་ལྟ་གསུང་གསུང་ནང་བཞིན་གྱི་རྒྱལ་སྟོན་ཉིན་མོའི་མཛད་སྒོ་བཅར་བའི་སྐབས་ལ་ཡང་ཨ་རི་གི་ཨ་ནི་རྒྱ་ནག་ནང་ལ་ཡོད་བསྡད་པའི་ད་ལས་ཁུངས་དེ་AIT་ཟེར་དེ་རེད། དེའི་གི་གཙོ་འཛིན་དེ་ཁ་སང་ཕ་གིར་ཕེབས་ཤག་ཕེབས་བྱས་དེ་དུས་གསུང་བཤད་ནང་ལ་ཡང་ད་རང་གང་ལྟར་ང་ཚོས་ག་རེ་རོགས་པ་བྱེད་དགོས་ག་རེ་ཡོད་ནའི་བྱེད་ཀྱི་རེད་ཟེར་བྱས་དེ་ཚོ་གསུངས་སོང་། དེ་ཡིན་དུས་ཙམ་པ་ད་ཨ་རི་གི་རྦད་དེ་དམག་ཅིག་བརྒྱབ་པ་ཡིན་ན་དེ་ལ་ཡང་རྦད་དེ་མཆོང་གི་རེད་པས་ཟེར་དེ་ད་གནད་དོན་དབྱེ་ཞིབ་པའི་ཁ་ཤས་ཀྱིས་རེད་ཟེར། ད་ཁ་ཤས་ཀྱིས་དེ་ད་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ཟེར་འདྲ་བོ་དེ་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་ས་རེད། དེ་ཡིན་ན་ཡང་ཨ་རི་གི་ད་ཧོང་ཀོང་གི་གནས་ཚུལ་ལ་བལྟས་པ་ཡིན་ན་ལམ་སང་དེ་ལ་ལག་པ་མ་འཇུས་པའི་ཅིག་བཤད་ཡ་དེ་ཁག་པོ་བྱེད་ས་རེད་བསམ་བསམ་འདྲ་བོ་ཞིག་ལྟ་གྲུབ་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་རིན་ཐང་གི་ཐོག་ནས་དེ་འདྲའི་འདྲ་བོ་ཅིག་ད་རོབ་ཏུ་འདྲ་བོ་ཅིག་བསམ་བློ་དེ་འདྲ་བོ་ཅིག་འཁོར་མཁན་འདྲ་བོ་བྱེད་ཀྱི་འདུག་ལགས་འོང་རྡོ་རྗེ་ལགས། ལགས་སོ། ད་སྤྱིར་བཏང་རྒྱལ་ཁབ་ཐའེ་ཝན་ཡིན་ན་རེད། རྒྱ་ནག་ཡིན་ན་རེད། རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་ཀྱིས་ད་ཅིག་མཁྲེགས་བཟུང་དང་ཅིག་རྫིག་རྫིག་དང་ངར་པོ་ཞེ་པོ་གི་བཀའ་མོལ་གནང་ཡ་དེ་ཡོང་གི་ཡོད་རེད། ད་གལ་ཆེ་ཤོས་གཅིག་དེ་ཕལ་ཆེར་རྒྱ་ནག་གི་རྒྱལ་དོན་དོན་ཆེན་གྱི་དེ་གཡས་གཡོན་ཙམ་ནས་བཟུང་བྱས་ནས་གོང་ལ་སྐུ་ངོ་གསུངས་པ་ནང་བཞིན་གྱི་ཐའེ་ཝན་གྱི་ད་ཅིག་མཁའ་དབྱིངས་ཀྱི་ས་ཐིག་ལས་བརྒལ་ནས་ཨ་ནི་ད་གནམ་གྲུ་མང་པོ་ཅིག་དེ་འདྲ་བཏང་གི་ཡོད་པ་འདི་ཡང་ཅིག་རྒྱུན་ལྡན་དང་མ་འདྲ་བའི་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། དེའི་ཐོག་ལ་ཐའེ་ཝན་ངོས་ནས་ཀྱི་ཡང་ཅིག་ངོས་འཛིན་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་པས། ཁོ་རང་ཚོ་ད་ཅིག་ཡིན་ན་ཡང་ཐའེ་ཝན་གྱི་ས་ཐོག་གཅིག་པུ་ལ་རང་རེད་མི་འདུག་ཨ། ཁོ་ཚོ་བཙན་འཛུལ་བྱས་པ་དེ་ཡང་ཅིག་ས་ཐིག་དེ་རྒྱ་ཆེན་པོ་ཅིག་ཡོད་ས་རེད། ཡང་ས་ཆ་འགའ་ཤས་ཅིག་ཡང་རྒྱ་ནག་གི་ཁོངས་གཏོགས་ཡིན་བསྡད་པ་བྱས། ཐའེ་ཝན་རང་གི་ས་ཆ་རང་ལ་ཨ་འདྲ་ཚུར་བཙན་འཛུལ་བྱས་པ་དེ་འདྲ་གི་ཡོང་གི་ཡོད་ས་མ་རེད། ཐའེ་ཝན་མི་མང་རེད། ཨ་ནི་དབུ་ཁྲིད་ཀྱིས་དེའི་ཐོག་ལ་ད་ལྟ་འཛིན་སྟངས་དེ་ག་འདྲ་འདྲ་བོ་ཅིག་ཡིན་ན་ལྟ་ཤོག་དེ། ལགས་འོང་རྡོ་རྗེ་དགྲ་འདུལ་ལགས། རྩ་བའི་ང་ཚོ་མཚོ་གི་ཐོག་ལ་ནམ་མཁའ་གི་དེ་ང་ཚོ་གི་བདག་དབང་གི་ས་ཆ་དེ་ལ་ཨ་ནི་བགོ་སྟངས་ཀྱི་ཁྲིམས་སྒྲིག་ཅིག་ཡོད་རེད། དེ་གི་ནང་ལ་ཨ་ནི་ཐའེ་ཝན་ཟེར་ནས་ཀི་ལོ་མི་ཊར་ད་ཀི་ལོ་མི་ཊར་ཚུར་ཀི་ལོ་མི་ཊར་2200ཡན་ཆད་དེ་ངའི་གི་ཡིན། རྒྱ་ནག་ཟེར་ངའི་གི་ཡོད། དེ་གི་ཐོག་ལ་གནམ་གྲུ་འགྲོ་ཆོག་དང་མ་ཆོག་གི་ད་སྐད་ཆ་ཅིག་ཡོད་རེད། དེ་ཚང་མ་གི་སོ་སོ་ང་གི་ཡིན་ལབ་མ་གཏོགས་ཅིག་གསལ་པོ་ཞེ་པོ་ཅིག་དེ་ག་རང་རེད་ཟེར་ཡ་ཅིག་ཡོད་མ་རེད། དེ་ཡིན་དུས། ད་ལྟ་འདི་ཐའེ་ཝན་གྱི་མཚོ་འགྲམ་ལ་རྒྱ་ནག་གི་དམག་མི་གི་གནམ་གྲུ་མང་པོ་ཡོང་ཡ་དེ་ཉེ་ལམ་དམིགས་བསལ་གང་ཡང་མ་རེད། ཡིན་ན་ཡང་ཕྱི་ཟླ་10པའི་གི་ཚེས་1ནས་4བར་ལ་གནམ་གྲུ་མང་པོ་ཞེ་པོ་ཅིག་ཡོང་རེད། 2020ལོ་ལ་ཐའེ་ཝན་གྱི་ད་ལྟ་དེ་དམངས་གཙོ་ཡར་ཐོན་ཚོགས་པ་དེ་བསྐྱར་དུ་སྲིད་འཛིན་ཐོབ་ཚར་བའི་རྗེས་ལ་ཨ་ནི་རྒྱ་ནག་གི་ཐའེ་ཝན་གྱི་མཚོ་འགྲམ་ལ་སྔོན་མ་དང་མ་འདྲ་བ་གི་གནམ་གྲུ་གི་འཇིགས་སྐུལ་གྱི་ཡོང་ཡག་གི་དང་པོ་གཅིག་གཉིས་ནས་འགོ་བཙུགས་ཏེ་ད་ལྟ་ཉི་མ་4-5ནང་ལ་100ལྷག་ཡོང་ཡག་དེ་གི་ཁོང་ཚོ་ལ་གྲུབ་འབྲས་ག་འདྲ་ཅིག་ཐོན་ག་ཞུས་པ་ཡིན་ན། རྒྱ་ནག་གི་དམག་དེ་ཡོང་དགོས་ཡག་གི་རྒྱུ་མཚན་དེ་ཐའེ་ཝན་ནང་གི་ད་ལྟ་གི་འཛིན་སྐྱོང་གི་གཞུང་དེ་གི་ཨ་ནི་ཐའེ་ཝན་ཁ་བྲལ་ལ་འགྲོ་ཡག་དང་རྒྱ་ནག་མཉམ་དུ་ཁ་བྲལ་འགྲོ་ཡག་ཨ་མི་རི་ཀ་རང་ལ་ཕྱོགས་དུ་འགྲོ་དགོས་འདུག་དེ་གི་འཇིགས་སྐུལ་ཡིན་ཅེས་ལབ་ཡོང་དུས་ཐའེ་ཝན་ནང་ཁུལ་གྱི་ཆབ་སྲིད་ཚོགས་པ་ཕན་ཚུན་བར་ལ་ད་ལྟ་གི་གཞུང་དེ་གི་སྲིད་ཇུས་དེ་ནོར་འཁྲུལ་ཡིན་པ་དང་ག་དུས་ཡིན་ན་ལ་ཨ་མི་རི་ཀ་དང་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ལ་དཔེ་ལེགས་འཁྲབ་སྟེ་ཨ་ནི་ང་ཚོ་ལ་ད་ལྟ་གི་དམག་གི་ཉེན་ཁ་དེ་འདུག་ཟེར་ཡག་གི་ཁོ་ཚོ་ནང་ཁུལ་ཞེ་པོ་ཅིག་འཁྲུག་ཡོང་གི་འདུག་དེ་ཡོང་དུས་རྒྱ་ནག་གཞུང་གིས་དེ་ཧ་གོ་སྟེ་ག་དུས་ཡིན་པ་ཡིན་ན་ཁོ་དམག་རྒྱག་ཕོད་ཀྱི་མ་རེད། དམག་རྒྱག་མ་ཕོད་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། གལ་སྲིད་རྒྱ་ནག་གཞུང་ལ་གིས་ཐའེ་ཝན་དེ་ལ་དམག་བརྒྱབ་སྟེ་ཐའེ་ཝན་ལེན་ཐུབ་ཡག་གི་སྤོབས་པ་དང་ནུས་པ་དེ་ཡོད་པ་ཡིན་ན་གནའ་སྔ་ནས་ཁོ་དམག་བརྒྱབ་ཚར་རེད། དམག་རྒྱག་མ་ཐུབ་ཡག་གི་རྒྱུ་མཚན་ག་རེ་ཞུས་པ་དེ་རྒྱབ་ལོགས་དེ་ཨ་མི་རི་ཀ་གི་སྟོབས་ཤུགས་དེ་ཡོད་བསྡད་པ་རེད། ཨ་མི་རི་ཀ་གི་སྟོབས་ཤུགས་ཡོད་དགོས་པའི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ཨ་མི་རི་ཀ་གིས་ཨེ་ཤེ་ཡ་ནང་གི་སྟོབས་ཁེ་ས་མཐུན་གྲོགས་ཀྱི་རྒྱལ་ཁབ་ཀྱི་འཐབ་ཇུས་ཀྱི་ནང་དུ་གཙོ་བོ་གལ་ཆེ་ཤོས་དེ་ཉི་ཧོང་དང་ཀོ་རི་ཡ་ཆགས་དགོས། དེ་ནང་བཞིན་གྱི་ཐའེ་ཝན་དེ་ཆགས་དགོས། ཐའེ་ཝན་གྱི་མཚོ་འགྲམ་དུ་ཞུགས་པ་ཡིན་ན་དེ་ནི་ལྷོ་རྒྱ་མཚོ་དང་དེ་ནི་ཞི་བདེ་རྒྱ་མཚོ་ནང་འགྲོ་ས་ཡིན། འཛམ་གླིང་གི་ནང་ལ་ཅ་ལག་དབོར་འདྲེན་75%འགྲོ་ས་གི་ལམ་ཁ་དེ་གལ་སྲིད་ཤོར་བ་ཡིན་ན། ཨ་མི་རི་ཀ་གི་ཡོངས་རྫོགས་ཀྱི་པའི་ཡོ་རོབ་དང་འཐབ་ཇུས་ཡོངས་རྫོགས་ལ་ཤོར་འགྲོ་བ་ཡིན་པ་ཡིན་དུས། ང་ཚོ་གི་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། དེ་ནས་ཀོ་རི་ཡ་གི་དམག་འཁྲུག་ཡིན་པ་ཡིན་འགྲོ། དེ་ག་ནང་བཞིན་གྱི་ཨི་རག་གི་དམག་འཁྲུག་ཡིན་པ་ཡིན་ན། ཨ་ཧྥི་ག་ནི་སི་ཐན་གྱི་དམག་འཁྲུག་ཡིན་པ་ཡིན་འགྲོ། ཨ་མི་རི་ཀ་ག་དུས་ཀྱི་རྒྱབ་ལོགས་ཡིན་པ་དང་མཐུན་གྲོགས་ཀྱི་རྒྱལ་ཁབ་ཆ་ཚང་དང་མཉམ་དུ་ཡོད་རེད། དེ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། ཉི་ཧོང་མཉམ་དུ་གི་དེ་ནི་ཕན་ཚུན་སྲུང་སྐྱོབ་ཀྱི་ཆིངས་ཡིག་ཡིན་པ་ཡིན་ན་འདྲ། དེ་ག་ནང་བཞིན་གྱི་ཐའེ་ཝན་གྱི་ཡོད་རྒྱལ་ཁབ་ཚང་མ་མཉམ་དུ་ཆགས་བསྡད་ཡོད་ས་དང་ཨ་མི་རི་ཀ་དེ་ཡོད་པའི་རྐྱེན་གྱིས། དེ་ནས་རྒྱ་ནག་གིས་དེ་ག་ཙམ་ཅིག་གི་འཇིགས་སྐུལ་བྱས་པ་ཙམ་གྱིས་མ་གཏོགས་དམག་གི་དངོས་གནས་དེ་རྒྱག་ཕོད་ཀྱི་ཡོད་མ་རེད་ཀྱང་། ཡིན་ན་ཡང་ཐའེ་ཝན་གཞུང་གིས་ཡིན་ནའི་ལ་དམག་གི་ཉེན་ཁ་ཡོད་མདོག་མདོག་གང་ལ་གང་འཚམ་བཤད་དགོས་རེད་དེ། ང་ཚོ་འདི་ནས་འཚོ་བ་བྱེད་བསྡད་མཁན་གྱི་སྤྱི་བཏང་གི་མི་མང་མང་ཚོགས་ཡིན་པ་ཡིན་ན། ང་ཚོ་དེ་གི་དམག་ཡོང་བསྡད་ཡོད་པ་དང་དེ་གི་རྐྱེན་གྱིས་མི་མང་ཚང་མ་དངངས་སྐྲག་ཅིག་ཐོག་ལ་ག་གེ་ཚོར་གི་ཡོད་མ་རེད། གང་ཡིན་ཟེར་ན་ཚང་མ་ལས་ཀ་བྱེད་ས་ལས་ཀ་བྱེད། གཟའ་སྤེན་པ་ཉི་མ་འཆམ་འཆམ་འགྲོ་མཁན་འཆམ་འཆམ་འགྲོ། མཚོ་ལ་འགྲོ་མཁན་མཚོ་ལ་འགྲོ། ཚོང་རྒྱག་མཁན་ཚོང་རྒྱག་ཁ་ལག་ཟ་མཁན་ཁ་ལག་ཟ། སྤྱི་བཏང་གི་རྒྱུན་ལྡན་ཙམ་གྱིས་མ་གཏོགས་དམག་ཡོང་གི་རེད་བསམ་ཡག་གི་དངངས་སྐྲག་དང་ཞེད་སྣང་དང་མང་ཚོགས་ནང་རྩ་ཉིད་ཡོད་མ་རེད། ལྷག་པར་དུ་དམག་ཡོང་པ་ཡིན་ན་མི་མང་བརྒྱ་ཆ་75་ལ་85་གིས་ང་དམག་ལ་འཛིང་གི་ཡིན་ལབ་མཁན་རྐྱང་རྐྱང་འདྲ་ཆགས་བསྡད་ཤག་ལགས་སོ་ལགས་སོ། ད་ལྟ་སྐུ་ངོ་དངོས་གྲུབ་ཚེ་རིང་ལགས། ཁྱེད་གོང་ལ་གསུངས་སོང་། ད་ཨ་མི་རི་ཀ་གིས་སྤྱི་བཏང་ཐའེ་ཝན་ལ་ཅིག་སོ་སོ་རང་སྲུང་གི་ཆེད་དུ་གོ་ལག་ཆ་རེད། ཨ་ནི་མེ་ཤུགས་འཕུར་མདེལ་ལ་སོགས་པ་གི་མཚོན་ཆ་མང་པོ་ཞེ་པོ་ཅིག་མཁོ་སྤྲོད་དེ་འདྲ་གནང་སྡོད་ཀྱི་ཡོད་རེད། ཨ་མི་རི་ཀ་གིས་ཐའེ་ཝན་རྒྱ་ནག་ནས་ཚུར་ཁ་བྲལ་འགྲོ་ཡ་གི་དེ་འདྲའི་གི་ཐོག་ལ་ཁོ་རང་ཚོ་གི་རྒྱབ་སྐྱོར་ཤུགས་ཆེར་གཏོང་གི་ཡོད་རེད་པས། ཡང་ཐའེ་ཝན་དེ་རྒྱ་ནག་གིས་ཟླ་སྒྲིལ་བྱེད་ཡོང་བསམ་བསམ་གི་དེ་གི་སྲུང་སྐྱོབ་ཀྱི་ཆེད་དུ་བྱེད་ཀྱི་ཡོད་ན། ཨ་མི་རི་ཀ་གིས་ཐའེ་ཝན་གྱི་གནད་དོན་ཐོག་ལ་ཁོ་རང་ཚོ་གི་རྩ་འཛིན་དང་ཁོ་རང་ཚོ་གི་ཅིག་བདེ་སྡུག་དང་ཅིག་ཁེ་ཕན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ལགས། ད་རྡོ་རྗེ་ལགས་འདི་དེ་འདྲའི་རབ་ཅིག་མེད་འགྲོ་བསམ་གྱི་འདུག་ད་ལྟ་གཅིག་ཁོང་ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་པ་ནང་བཞིན། ཕྱོགས་གཅིག་ནས་ད་ལྟ་ད་དཔེར་ན་ཕ་གིའི་ནང་ལ་ཡ་ཕ་གིའི་ད་ལྟ་དེ་ཐའེ་ཝན་དེ་ད་ཞི་བདེ་རྒྱ་མཚོའི་གི་ནང་ནས་ད་ལྷོ་དཔེར་ན་ཞི་བདེ་རྒྱ་མཚོའི་གི་ནང་ལ་རེད། ཤར་རྒྱ་ནག་རྒྱ་མཚོ་ཟེར་གྱི་འདུག་ད་རྒྱ་དེ་ཚོའི་ནང་ནས་ད་ཚོང་འབྲེལ་གྱི་ཚོང་ལམ་ཆེ་ཤོས་གཅིག་ཕ་གི་ཁེལ་གྱི་འདུག་དེ་འདྲ་ཡིན་དུས་དེ་འདྲའི་ཐོག་ནས་ད་སོ་སོ་ལ་དངོས་སུ་དཔེར་ན་ད་ལྟ་ཟེར་སྒྲོས་གཅིག་ལ་ཡ་ཨ་རི་གི་ད་ཨེ་ཤི་ཡའི་ནང་ལ་ཡ་ཨ་ནི་ཅིག་གི་སྔོན་མ་གི་ད་ག་ཚོད་རེད། ནུས་པ་ཡོད་པ་དེ་ད་ཉམས་འགྲོ་གི་ཡོད་རེད། དེ་ཚབ་དེ་ཨ་ནི་ད་རྒྱ་ནག་ཐོན་ཡོང་གི་ཡོད་རེད་ཟེར་བྱས། ད་ཐའེ་ཝན་ཙམ་མ་རེད། དེ་ནི་ཚུར་རྦད་དེ་ཞི་བདེ་རྒྱ་མཚོའི་ནང་ནས་ད་ལྟ་རྒྱལ་ཁབ་གླིང་ཕྲན་ཆུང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 ་མང་པོ་རྒྱ་ནག་གིས་ད་གང་ལྟར་དཔལ་འབྱོར་གྱི་ཐོག་ནས་གང་ལྟར་དཔུང་འཇུག་བྱས་ཚར་བའི་བཟོ་འདྲ་ཅིག་འདུག་སོ་ལོ་མོན་ཟེར་ཡ་འདྲ་བོ་དང་པ་ན་མ་ཟེར་ཡ་འདྲ་བོ་དང་ཀེ་ར་བ་ཏི་ཟེར་ཡ་ཅིག་ཡོད་རེད་བ། བྱེད་དུས་ཙམ་པ་དེ་ད་ཨ་རི་རེད། ཨོ་སི་ཁྲེ་ལི་ཡ་རེད། དེ་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཅིག་སྒང་ལ་ལྟ་གི་འདུག་ག་ལོ། བྱེད་དུས་ཙམ་པ་གཅིག་འདི་རེད། གཉིས་ནས་ཞི་བདེ་ད་Pacific Ocean རེད་བ། ཞི་བདེ་རྒྱ་མཚོའི་ནང་ལ་ཡ་ཨ་ནི་ཞི་བདེ་གི་གནས་སྟངས་ཅིག་བསྐྲུན་དགོས་ཀྱི་ཡོད་དུས་ཨ་རི་རང་ལ་ཡིན་པ་ཡིན་ན་ཡང་ད་དེ་ནས་དཔེར་ན་མཐུན་ཕྱོགས་ཀྱི་རྒྱལ་ཁབ་ཨོ་སི་ཁྲེ་ལི་ཡ་ཡོད་རེད། ཇ་པན་ཡོད་རེད། ད་ནི་ད་ད་ལྟ་Indo-Pacific ནང་ལ་ཡ་རྒྱ་གར་སླེབས་ཀྱི་ཡོད་རེད། དེ་འདྲའི་ད་གང་ལྟར་ཁྱོན་ཡོངས་ཀྱི་གནས་སྟངས་དཔེ་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད། དེའི་སྒང་ལ་ཡ་ད་ད་ལྟ་ལྟ་གྲུབ་ཀྱི་ཐོག་ནས་ཡིན་ན་ཡང་དེང་སང་ད་རྒྱ་ནག་གཞུང་གིས་ཨ་ནི་གཅིག་སྡུད་རིང་ལུགས་ཀྱི་དམངས་གཙོའི་གི་ཁོ་ཚོ་དམངས་གཙོ་ཡིན་ཟེར་བ། གཅིག་སྡུད་རིང་ལུགས་ཀྱི་དམངས་གཙོའི་ལྟ་གྲུབ་དེ་ད་ཅིག་རྒྱལ་ཁབ་སྐྱོང་ཡས་ལ་ཡ་ཡག་ག་ཡོད་པ་ཅིག་ཁོ་ཚོའི་གི་བྱེད་སྟངས་མོ་ཌེལ་དེ་དཔེ་མཚོན་དེ་ཡག་ག་ཡོད་པ་ཅིག་གི་ད་ཅིག་ར་སྤྲོད་འདྲ་བཏང་ཡོང་དུས་ཙམ་པ་དེ་མ་ཡིན་པ། དེའི་ཁ་གཏད་དེ་དམངས་གཙོ་དེ་ཡིན་པ། ད་དམངས་གཙོ་དང་དེ་ནང་ལ་རང་དབང་ཡོད་པ་དང་ཕྱི་གསལ་ནང་གསལ་ཡོད་པ་དང་དེ་ཚོའི་གྲས་ད་ཡང་ལྟ་གྲུབ་ཀྱི་ཐོག་ནས་སྔས་མ་སྔས་མ་ཡིན་པ་ཡིན་ན་ཅིག་གི་དམངས་གཙོ་དང་དམར་པོའི་སྲིད་གཞུང་དམར་པོའི་ལྟ་གྲུབ་བར་དུ་ལ་ཡ་འགལ་ཟླ་ཤུགས་ཆེན་པོ་བྱུང་བ་རེད་བ། ད་ད་ལྟ་གཅིག་སྡུད་རིང་ལུགས་དང་དམངས་གཙོའི་བར་དུ་གི་ཡང་དེ་འདྲས་ཀྱི་ཐོག་ལ་བསམ་བློ་བཏང་མཁན་ཤུགས་ཆེན་པོ་ཅིག་ཡོད་ཤག་བར་ལམ་ནས་ད་ལྟ་ཅིག་གི་ད་ཧོང་ཀོང་ནང་ལ་ཡ་ཨ་ནི་ཅིག་རྒྱ་ནག་གཞུང་གི་བྱེད་སྟངས་རེད། དེ་མ་ཡིན་པའི་ད་གང་ལྟར་འཛམ་བུ་གླིང་ནང་ལ་ཡ་རྒྱ་ནག་གི་དཔལ་འབྱོར་གྱི་དབང་སྒྱུར་བྱེད་ཡས་ཀྱི་བསམ་བློ་ཡོད་པ་དེ་ད་ཨ་རི་རེད། མཐུན་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཧ་གོ་ཡོད་དུས་ད་རྒྱ་ནག་ག་བ་ཡིན་ས་ལ་ཡ་བཀག་ཡས་ཀྱི་དེ་ཐབས་ཤེས་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་པ་འདྲ་བོ་དེ་དེ་བསམ་བློ་ཤུགས་ཆེན་པོ་རེད་ཤག་བྱས་ཙང་ལགས་འོང་། རྒྱུ་མཚན་དེ་འདྲ་མང་པོ་ཞིག་འདུག་ལགས་འོང་ལགས། ལགས་སོ། སྐུ་ངོ་འབའ་སྐལ་བཟང་རྒྱལ་མཚན་ལགས། ཐའེ་ཝན་གྱི་ད་ད་ལྟའི་དམངས་གཙོ་ཡར་ཐོན་ཚོགས་པའི་གི་དབུ་ཁྲིད་ཀྱིས་ད་ཐའེ་ཝན་རང་བཙན་ཤོར་སོང་ཧ་ལམ་འགྲོ་ཡ་གི་དེ་འདྲའི་གི་བཀའ་མོལ་དེ་འདྲ་ཡོང་སྡོད་ཀྱི་ཡོད་རེད། ད་དངོས་སུ་གསལ་བསྒྲགས་བྱས་ཡོད་མ་རེད་དེ། ད་ཡང་ན་མི་མང་གི་ནང་ལོགས་ལ་ད་མངོན་འདོད་འདྲ་པོ་དེ་ག་འདྲ་རག་བསྡད་ཡོད་རེད། རྒྱ་ནག་གི་ཁོངས་མངའ་ཁོངས་ལ་ཕར་ཟླ་སྒྲིལ་གཏོང་ཡ་གི་མངོན་འདོད་ཡོད་རེད་པས། ཐའེ་ཝན་ཡང་རང་བཙན་ཤོར་སོང་འགྲོ་ཡ་གི་མངོན་འདོད་རེད། ཡང་མིན་ད་ལྟའི་གི་གནས་བབ་དེ་མུ་མཐུད་དེ་འདྲ་གནས་ཡ་གི་ཅིག་མངོན་འདོད་ཡོད་པ་ཡིན་ན། རྡོ་རྗེ་དགྲ་འདུལ་ལགས། ཐའེ་ཝན་ཁོ་རང་གི་རྩ་བའི་ཆ་ལ་ཡོངས་རྫོགས་ཀྱི་ངོས་ལེན་བྱས་ཏེ་ཐའེ་ཝན་དེ་ད་ལྟའི་གི་གནས་སྟངས་དེ་རང་བཙན་རང་ཡིན་པ་རེད་ད། གང་ཡིན་ཟེར་རང་བཙན་རང་ཡིན་པ་རེད། ཡིན་ན་ཡང་ཕྱི་གི་ཆབ་སྲིད་ཀྱི་ཐོག་ལ་རྒྱ་ནག་གཅིག་ཟེར་ཡ་དེ། ཨ་ནི་ཐའེ་ཝན་གྱིས་ལབ་ན་རྒྱ་ནག་མི་སེར་རྒྱལ་ཁབ་ཡིན་པ་དང་། རྒྱ་ནག་དམར་ཤོག་གཞུང་གིས་ལབ་པ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་པ་དང་། འཛམ་བུ་གླིང་གི་ནང་ལ་ཨ་མི་རི་ཀ་ཡིན་པ་ནི་དེ་ང་ཚོ་ཆབ་སྲིད་དེ་ལུང་ཁུག་ག་རེ་ཟེར་རོ་གསལ་ཁ་མེད་པའི་ཆབ་སྲིད་ལབ་དགོས་རེད། གང་ཡིན་ཟེར་ན་ རྒྱ་སྐད་ནང་ལ་模糊政策ལབ་དུས་རྒྱ་ནག་གཅིག་ལ་ངོས་ལེན་བྱེད་དགོས་ལབ་དུས་རྒྱ་ནག་གཅིག་དེ་ག་རེ་རེད་ཟེར་ཡ་དེ་ཐེ་ཝན་ཡིན་ན་ང་ཡིན་ལབ་དགོས་རེད། རྒྱ་ནག་ང་ཡིན་ལབ་དགོས་རེད། དེ་ཡིན་དུས་ཁོ་ཚོ་ཚིག་ཡོངས་རྫོགས་དེ་བེད་སྤྱོད་དེ་ག་རེ་བཟོ་དགོས་ཟེར་ན་维持现状། 维持现状ཚིག་དེ་ག་ལ་ཟེར་ད་ལྟ་གི་གནས་བབ་དེ་རྒྱུན་འཁྱོངས་བྱེད་ཟེར་ཡ་དེ་རེད། དེ་ཡིན་དུས་ད་ལྟ་གི་ཐེ་ཝན་གཞུང་གི་སྲིད་ཇུས་དེ་ད་ལྟ་གནས་བབ་དེ་རྒྱུན་འཁྱོངས་བྱེད་ཀྱི་ཡིན་དེ་ཟེར། ཨ་མི་རི་ཀ་སྲིད་ཇུས་ག་རེ་ཟེར་ན། སུ་རུང་གཅིག་གིས་ད་ལྟ་གི་གནས་བབ་དེ་འགྱུར་བ་བཏང་པ་ཡིན་ན་ཨ་མི་རི་ཀ་གིས་ཇུས་གཏོགས་བྱེད་ཀྱི་ཡིན་ལབ་དུས། རྒྱ་ནག་གིས་དམག་རྒྱག་ཡོང་པ་ཡིན་ན་ད་ལྟ་གི་གནས་བབ་དེ་ལ་འགྱུར་བ་བཏང་ཡོང་གི་རེད། ཐེ་ཝན་རང་རང་བཙན་ལ་འགྲོ་གི་ཡིན་ལབ་པ་ཡིན་ན། གསལ་བསྒྲགས་བྱས་པ་ཡིན་ན་ནི། ད་ལྟ་གི་གནས་བབ་དེ་ལ་འགྱུར་བ་གཏོང་དགོས་ཡིན་དུས་ཨ་མི་རི་ཀ་དེ་གཉིས་ཀ་ལ་བཀག་གི་ཡོད་རེད། དེ་འདྲ་བཀག་གི་ཡོད། ད་ལྟ་གནས་བབ་དེ་འགྱུར་བ་གཏོང་ཡ་རྒྱ་ནག་གི་ཕྱོགས་ནས་ཤུགས་ཆེ་བ་བྱེད་ཀྱི་ཡོད་རེད་པས། ཐེ་ཝན་གྱི་ཕྱོགས་ནས་ཤུགས་ཆེ་བ་བྱེད་ཀྱི་ཡོད་རེད། ད་ལྟ་གི་གནས་བབ་དེ་ཐེ་ཝན་གཞུང་གི་སྲིད་ཇུས་ལ་ད་ལྟ་གནས་བབ་ལ་འགྱུར་བ་གཏོང་གི་མིན་ལབ་གི་ཡོད་རེད། དེ་ལབ་བསྡད་པ་ཡོད་པ་ཡིན་ཙང་། དེ་ནས་རྒྱ་ནག་གཞུང་གིས་ག་དུས་ཡིན་པ་ཡིན་ན་ལ་ད་ལྟ་གི་གཞུང་འཛིན་ཚོགས་པ་དེ་གིས་ཨ་མི་རི་ཀའི་གོ་ལག་ཉོས། གོ་ལག་ཐག་པ་ཉོས། མཚོན་ཆ་མང་པོ་ཉོས་ཏེ་དེ་ནས་རང་བཙན་ཕྱོགས་ལ་འགྲོ་དགོས་འདུག་ཁོ་ག་དུས་ཡིན་ན་དེ་ལབ་བསྡད་དགོས་ཐུག་རེད་ཁོང་གིས། དེ་ན་རྡོག་རྡོག་དེ། ཐེ་ཝན་གྱི་ད་ལྟ་གཞུང་དེ་གི་སྔོན་མ་འཛིན་སྐྱོང་གི་མིན་ཅིན་ཏང་དམངས་གཙོ་ཡར་ཐོན་ཚོགས་པ་གི་དེ་ཚོགས་པ་གི་སྒྲིག་གཞི་ནང་ལ་ཐེ་ཝན་རང་བཙན་ཕྱོགས་འགྲོ་ཡག་གི་དེ་གི་ཅིག་སྔོན་མ་གི་སྒྲིག་གཞི་དེ་ཚོ་ཡང་མངོན་པ་མེད་པ་གསལ་པོ་མེད་པ་བཟོ། ཁོ་རང་ཚོ་གི་སྲིད་ཇུས་ཀྱི་ནང་ལ་ད་ལྟ་གི་གནས་བབ་ལ་འགྱུར་བ་གཏོང་གི་མེད་ཟེར། དེ་རིང་ལྷག་པར་དུ་ཁྱེད་ཁ་སང་དོ་སྣང་བྱུང་བ་ཡིན་ན། 10 པའི་10ཉིན་ལ་ཚའེ་དབྱིན་ཝེན་གྱི་གསུང་བཤད་ཀྱི་ནང་དུ། ཐའེ་ཝན་ཀྲུང་ཧྭ་མི་སེར་རྒྱལ་ཁབ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཉིས་ཀ་ཕན་ཚུན་གང་ལ་ཅང་མ་གཏོགས་པ་གི་རྒྱལ་ཁབ་ཡིན་ཟེར་ཏེ་ཚིག་གསལ་པོ་ཞེ་པོ་བཤད་བཞག་ཡོད་རེད། དེ་ཡིན་དུས་དེ་འདྲ་གཅིག་གི་ངོ་བོ་གི་འོག་ལ་ཐའེ་ཝན་གྱི་ད་ལྟ་གནས་བབ་དེ་རང་འཇགས་ཀྱི་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་ཡ་དེ་ཐའེ་ཝན་གྱི་ཕྱོགས་ཡོངས་ཀྱི་སྲིད་ཇུས་ཆགས་བསྡད་ཡོད་རེད། ཡིན་ནའི་རྒྱ་ནག་གི་བྱེད་སྟངས་དེ་ལ་བརྟེན་ནས་གོ་མིན་ཏང་ནས་ཁོ་ཚོ་གྲས་གཅིག་གིས་དམག་གི་ཉེན་ཁ་འདུག་ཐའེ་ཝན་ཕྱོགས་ཁག་ལ་དམག་ཉེན་ཁ་ཡོད་པ་དེ་ཐའེ་ཝན་དེ་དམངས་གཙོ་ཚོགས་པ་གི་རང་བཙན་ཕྱོགས་ལ་འགྲོ་འདོད་པ་ཡིན་པ་ཡིན་ཙང་ང་ཚོ་རྒྱ་ནག་མཉམ་དུ་ཞི་བའི་གི་གྲོས་ཆོད་བཞག་དགོས་འདུག་ཟེར་ཡ་གི་ནང་ཁུལ་གྱི་དམངས་གཙོ་གི་ཆབ་སྲིད་ཟེར་ཡ་དེ་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་དེ་རྐྱང་རྐྱང་རྙོག་གླེང་བྱས་ནང་ཁུལ་ཞེ་པོ་ཅིག་འཁྲུག་ཡོང་གི་འདུག་དཀའ་ངལ་དེ་རེད་མ་གཏོགས་ཐའེ་ཝན་གྱི་མང་ཚོགས་ཡོངས་ནས་80%ལྷག་གིས་ད་ལྟ་གི་གནས་བབ་རྒྱུན་འཁྱོངས་བྱེད་དགོས་ཡ་དེ་རང་བཙན་རང་གི་ངོ་བོ་དེ་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་དེ་སྐུ་ངོ་དངོས་གྲུབ་ཚེ་རིང་ལགས། འདི། ཉེ་ཆར་ཡང་གསར་འགྱུར་བརྒྱུད་ལམ་དེ་འདྲའི་ནང་ལོགས་ལ་ཨ་མི་རི་ཀ་གི་ཅིག་དམག་དཔུང་དེ་འདྲའི་གི་དམིགས་བསལ་དམག་དཔུང་དེ་འདྲའི་གི་ཡང་ཅིག་ཐའེ་ཝན་གྱི་དམག་མི་དེ་འདྲའི་ལ་ཡང་སྦྱོང་བརྡར་སྤྲད་གི་ཡོད་པ། ཨ་ནི་སྦྱོང་བརྡར་དེ་ཡང་ཕལ་ཆེར་སྤྲད་ནས་ལོ་གཅིག་མ་ཟིན་ཙམ་ཅིག་འགྲོ་གི་ཡོད་རེད་ཟེར་ཡ། ད་དངོས་སུ་དེ་འདྲའི་གི་དམག་མི་ཕ་གི་ལ་ཞུགས་བྱས་ནས་སྦྱོང་བརྡར་དེ་འདྲའི་སྤྲད་པ་དེ་ཧ་ལམ་ཅིག་གོ་མྱོང་མེད་པ་ཟེར་ན་རེད། གསར་པ་དེ་འདྲའི་འདྲ་པོ་ཅིག་རེད། དེ་གི་ཡང་ཨ་མི་རི་ཀ་གི་ཅིག་ཆོད་སེམས་ཟེར་ན་རེད། ཨ་ནི་ག་ཚོད་ཅིག་ལ་ཅིག་སླེབས་པ་འདྲ་པོ་ཅིག་ངོས་འཛིན་བྱེད་ཐུབ་ཡ་ཅིག་ཡིན་ན། ད་སྔོན་མ་ཡིན་ནའི་ཡང་ཅིག་བོད་ལ་དཀའ་ངལ་འཕྲད་པའི་སྐབས་སུ་ཕྱི་ལོ་70གཡས་གཡོན་ཙམ་ལ། ལོ་རབས་70གཡས་གཡོན་ཙམ་ལ་ཨ་ནི་ད་ལྟ་དེ་ཡང་ཅིག་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་ཐོག་ནས་བོད་པའི་གི་འཇབ་དམག་ལ་ཕར་གོ་ལག་ཆ་སྦྱོང་བརྡར་དང་འདི་སྤྲད་ཡ་གི་ལུགས་སྲོལ་དེ་འདྲ་བྱུང་རེད། ད་ད་ལྟའི་སྐབས་སུ་ཡང་ཅིག་ཐའེ་ཝན་ལ་དེ་འདྲ་ཅིག་བྱས་ཡོང་དུས་ཨ་མི་རི་ཀ་གི་ཡང་ཅིག་ཚད་འདྲ་པོ་མ་སོང་མཐོ་པོ་སླེབས་ཀྱི་ཡོད་རེད་པས། ད་ཅིག་རྒྱབ་ཤོག་དེ། དེ་ཚད་མཐོན་པོ་སླེབས་ཀྱི་ཡོད་ས་རེད། ད་བོད་དང་གནས་ཚུལ་ཏོག་ཙམ་མ་འདྲ་འདྲ་པོ་དེ་ག་རེ་ཟེར་ན། དེ་སྐབས་དེ་ལ་གཙོ་བོ་ལྟ་གྲུབ་རང་གི་ད་འགོག་རྒོལ་བྱེད་ཡ་འདྲ་པོ། ལྟ་གྲུབ་དེ་ཕར་ཚུར་བས་དེ་ཡར་འཕེལ་རྒྱས་མ་འགྲོ་ཡ་ཆེད་དུ་དེ་འདྲའི་ད་རྐང་ཐོག་གཅིག་དེ་ཆགས་ཀྱི་འདུག་ཨ་ལོ། དེ་དམར་པོ་གི་དམར་པོ་དེ་བཀག་ཡ་གི་དེ་འདྲའི་གི་ད་ཉེན་ཁ་གི་ཐོག་ལ་ཡ་ཐབས་ཇུས་རོགས་པ་མ་བྱས་ན་བྱས་པའི་ཚོ་གཅིག་ཆགས་ཡོང་དགོས་ས་རེད། ད་ད་ལྟ་འདྲ་པོ་ཅིག་ཡིན་ན་ཐའེ་ཝན་གྱི་དེ་ཐོག་ལ་ཡ་ད་ད་ལྟ་ཁ་སང་ད་ལྟ་ཁོ་ཚོས་ག་རེ་ཟེར་དགོས་རེད། ད་ལྟ་ཐའེ་ཝན་གྱི་སྲིད་འཛིན་གྱི་ད་ལྟ་གསུང་བཤད་ནང་ལ་དེ་བྱེད་འདུག་ཨ། 2022ལོ་ལ་ཡ་ཁོ་ཚོས་ཀྱི་ཨ་ནི་All Out Defense Mobilization Agency ཅེས་ལས་ཁུངས་གསར་བ་ཅིག་ཕྱེ་གི་ཡིན། ལས་ཁུངས་གསར་བ་དེ་སྤྱི་ཟླ་དང་པོའི་ནང་ཕྱེ་བྱས། དེའི་ནང་གི་ད་ཐའེ་ཝན་རང་གི་དེ་ཞེ་པོ་ཅིག་གི་ཉེན་ཁ་ཅིག་ཚོར་གྱི་ཡོད་ས་རེད། ཁོ་ཚོས་ཀྱི་དཔེར་ན་ད་ལྟ་དམག་མི་ནང་ལ་ཡོད་བྱས། ཨ་ནི་ཏོག་ཙམ་ད་དམག་མི་རྒས་ཡོལ་དགོངས་པ་ཞུས་པ་དེ་ཚོ་བསྐྱར་དུ་དམག་ཞབས་ནང་ལ་ཡ་ཡང་སེ་ཡང་སེ་སློབ་སྦྱོང་སྤྲད་དེ་ཚོ་སྔོན་མ་ཡིན་ན་ལོ་གཉིས་གཉིས་མཚམས་ལ་རེ་རེ་སྤྲད་ཡ་དེ་ཚོ་ད་ད་ལྟ་ལོ་རེ་རེ། ད་ལོ་ལྟར་རེ་ཞིག་སྤྲད་ཡ། དེ་ཡས་དཔེར་ན་སྔོན་མ་བདུན་ཕྲག་རེ་སྤྲད་ཀྱི་ཡོད་ས། ད་བདུན་ཕྲག་གཉིས། བདུན་ཕྲག་གཉིས། སྔོན་མ་གཉིས་ལ་སྤྲད་ཀྱི་ཡོད་ས། ད་བདུན་ཕྲག་རེ་རེ་སྤྲད་ཡ་བཟོ་འདྲ་དེ་འདྲའི་ཅིག་དེ་འདུག་ཨ། ད་དེ་ནས་ད་ག་ནང་བཞིན་གྱི་ད་ལྟ་བར་ལམ་བར་ན་ཨ་མི་རི་ཀའི་གི་དཔེར་ན་ད་དྲག་ཆས་དྲག་པོའི་མཁོ་ཆས་དེ་འདྲའི་ད་གོ་ལག་ཆས་དེ་འདྲ་མང་པོ་ཅིག་ཚོང་སྒྱུར་བྱས་པ་རེད་བ། ད་ག་ནང་བཞིན་གྱི་ཚའེ་གི་ད་སྲིད་གཞུང་གི་ཐོག་ནས་ཨ་ནི་ཡང་འགྲོ་སོང་བཏང་ཡས་དེ་ཚོ་ཤུགས་ཆེ་རུ་ཞེ་པོ་བཏང་ཡས། དེ་ནས་གལ་ཆེ་དྲགས་གཅིག་ལ་ཡ་གྲོས་ཚོགས། ཨ་རིའི་གྲོས་ཚོགས་ནང་ལ་ཡ་ ཨ་ནི་དམག་སྤྱི་དེ་གི་ད་ལྟ་ཅིག་མ་ལི་གི་གསུང་ཡས་ལ་ཡ་ད་ལོ་6-7་གི་བར་དུ་ད་དམག་རྒྱབ་འགྲོ་ཁོ་མ་རེད། དེ་མ་གཏོགས་གང་ལྟར་ད་གིན་རྡོ་རྗེ་ལགས་གསུངས་པ་ནང་བཞིན་གང་ལྟར་མཐའ་མའི་གང་ལྟར་རྒྱ་ནག་དེ་2050་གི་དཔེ་ཅིག་བཞག་གི་ཡོད། ད་བར་ལམ་འདི་མགྱོགས་ཉེ་མྱུར་བཏང་བྱས་2035་ནང་ལ་ཚུར་བསྡུ་གི་རེད་ཟེར་དེ་ཡོད་རེད་བ། དེའི་ལྟས་ཚོས་ཁོང་ཚོས་འདི་བྱེད་ཀྱི་ཡོད་ཟེར། ཁ་སང་ཁོང་ཚོས་དྲག་པོའི་གི་སློབ་སྦྱོང་བྱས་དུས་ཚོ་ཁོ་རང་ཚོས་ད་ཆེད་མངགས་ད་འདི་ནང་ལ་ཡ་ཡོང་མཁན་དམག་མི་རང་གི་དམག་ཆས་གྱོན་ཕྱོགས་དེ་འདྲ་འདུག་དེ་མ་ཡིན་པའི་མང་པོ་ཐུག་སོང་། དེ་མང་པོ་ཅིག་གསང་བའི་ལས་ཁུངས་ཐོག་ནས་སློབ་སྦྱོང་བྱས་ཏེ་དྲག་ལས་ཐོག་སློབ་སྦྱོང་བྱས་དེ་འདྲ་མང་པོ་འདུག་ལགས། ལགས་སོ། ད་གོང་གསུངས་པ་ནང་བཞིན་གྱི་ཡང་ཅིག་བརྒྱུད་ལམ་ཨ་རི་གི་ནིའུ་ཡོག་ཊའིམ་ལ་སོགས་པ་བརྒྱུད་ལམ་འགའ་ཤས་ནང་ལོགས་ལ་དཔྱད་ཞིབ་བྱས་ཡོད་སྐབས་སུ་ད་ལྟའི་དམག་འཁྲུག་ཅིག་ཤོར་བ་ཡིན་ན་ཨ་མི་རི་ཀ་གིས་ཐེ་ཝན་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཡང་ཅིག་རྒྱ་ནག་གི་ལ་ཅིག་འགྲན་བསྡུར་བྱེད་མ་ཐུབ་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་ཟེར་ཡས་ཀྱི་དེ་འདྲའི་གི་བཤད་ཀྱི་འདུག་རྒྱུ་མཚན་གཅིག་དེ་ད་རྒྱ་ནག་གི་དམག་དོན་གྱི་ཐོག་ལ་འགྲོ་གྲོན་ཤུགས་ཆེན་པོ་ཞེ་པོ་བཏང་བ་དང་ཨ་ནི་དེ་མ་ཚད་འཕྲུལ་རིག་གི་ཐོག་ལ་སྔོན་དང་མ་འདྲ་བའི་གི་དཔེ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད་ཟེར་དེ་འདྲའི་གི་ཅིག་ཡོད་རེད། ད་ལྟ་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ལྟ་ཅིག་ཐེ་ཝན་གྱི་ཕྱོགས་ནས་ཀྱི་ད་ལྟའི་རྒྱ་ནག་གི་ད་སྡིགས་ར་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོང་དུས་ཨ་ནི་མངའ་ཁུལ་འདི་ཞི་བདེ་བརྟན་ལྷིང་ཡོང་ཡ་གི་ཆེད་དུ་ཡང་ཅིག་རྒྱལ་སྤྱི་གི་རྒྱལ་ཁབ་ཁག་ལ་རྒྱབ་སྐྱོར་འཚོལ་ཡ་གི་དེ་ཅིག་ཤུགས་ཆེ་རུ་འགྲོ་གི་ཅིག་འགྲོ་གི་ཡོད་པའི་གི་གནས་སྟངས་ཅིག་འདུག་བ། ཨ་ནི་རྒྱལ་སྤྱི་གི་ཐེ་ཝན་ལ་ཨ་རི་ཕུད་པའི་གི་ཡང་ཅིག་རྒྱབ་སྐྱོར་དེ་ཡག་པོ་ཡོད་རེད་པས། ཨོ་ད་ལྟ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཡོང་གི་རེད། རྩ་བའི་ཆ་ནས་ཨ་མི་རི་ཀ་ཡིས་སྤྱི་ཡོངས་ཀྱི་རྒྱལ་སྤྱི་གི་ཐབས་ཇུས་དེ་ཨེ་ཤེ་ཡ་རང་ལ་ཚུར་སྤུངས་པ་བྱས། ཨ་ཧྥུ་ག་ནི་སི་ཐན་ནས་དམག་མར་ཕྱིར་འཐེན་བྱས་དེ་ཡང་གཙོ་བོ་དེ་ནས་མ་འོངས་པར་རྒྱ་ནག་དེ་ཨ་མི་རི་ཀ་མཉམ་དུ་གི་འགྲན་རྩོད་ཀྱི་སྟོབས་ཆེན་རྒྱལ་ཁབ་གཙོ་བོ་ཆགས་ཡོང་དུས་དེ་ལ་ཁ་གཏད་བཅག་ཡ་ཡིན་པ་དེ་ཁོ་རང་ཚོ་གི་སྲིད་འཛིན་གྱིས་གསུངས་ཡོད་རེད། དེ་ག་ཡིན་པ་ཡིན་དུས་ཨ་ནི་ད་ལྟའི་ཆ་ལ་ཨ་མི་རི་ཀས་དབུ་ཁྲིད་པའི་ཞི་ཧིན་རྒྱ་མཚོ་གི་མནའ་འབྲེལ་ཡིན་པ་ཡིན་དུས་ཨོ་སི་ཀྲོ་ལི་ཡ་དང་ཉེ་ལམ་གྱི་ཨ་མི་རི་ཀ་དེ་ག་ནང་བཞིན་དབྱིན་ལན་སོགས་ཀྱི་མཉམ་དུ་འབྲེལ་བའི་གི་མཚོ་ནང་གི་དམག་གི་གྲུ་གཟིངས་ཀྱི་འཛུགས་སྐྲུན་བྱེད་ཡ་གི་ལས་འཆར་ཡིན་པ་ཡིན་འདྲ། ཡོ་རོབ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐའེ་ཝན་ལ་འཛིན་པའི་སྲིད་ཇུས་ཡིན་པ་འདྲ། ཐའེ་ཝན་གྱི་ཕྱི་རྒྱལ་གྱི་སྐུ་ཚབ་དོན་གཅོད་ཡོངས་རྫོགས་དེ་མིང་བསྒྱུར་ཡ་དང་གསར་དུ་བཙུགས་ཡ་ཡོངས་རྫོགས་དེ་ད་ལྟའི་གི་ཆ་ལ་ཐའེ་ཝན་རྒྱལ་སྤྱི་གི་ཐོག་ལ་ཅིག་ག་རེ་ཟེར་དགོས་རེད། མཐུན་གྲོགས་མང་པོ་འགྲོ་ཡ་དང་རྒྱབ་སྐྱོར་མང་རུ་ཡོང་ཡ། ད་ལྟ་གི་གཞུང་དེ་ག་དེ་ཤུགས་ཆེན་པོ་ཅིག་བཙལ་ཡ་ཆགས་ཡོད་པ་ཡིན་དུས་དེ་གི་རྐྱེན་གྱིས་ཨ་ནི་རྒྱ་ནག་དེ་དེ་ཙམ་གྱི་ཁོང་ཁྲོ་ལངས་ཏེ་ག་དུས་ཡིན་ན་ལ་འཇིགས་སྐུལ་འདྲ་ཅིག་བྱེད་ཡ་གི་ཡོང་བསྡད་དགོས་ཡ་དེ་གནས་སྟངས་གཅིག་དེ་ཆགས་ཏེ། ད་གོང་དུ་ཨ་མི་རི་ཀ་གི་དམག་གི་སྙན་ཐོ་བཏོན་ཡ་དང་རྒྱ་ནག་གི་དམག་གི་སྙན་ཐོ་བཏོན་ཡ་ལ་མ་འདྲ་བ་ཏོག་ཙམ་ག་རེ་ཡོད་ཟེར་ན། ཨ་མི་རི་ཀའི་དམག་གི་ག་དུས་ཡིན་ན་ཡང་རྒྱ་མི་གི་དམག་གི་སྟོབས་དེ་ཆེན་པོ་ཆགས་ཡོང་དགོས་རེད། ཉེན་ཁ་ཆེན་པོ་ཆགས་ཡོད་ཟེར་ཡ་དེ་ཁོང་ཚོ་གི་དེ་འགྲོ་སྟངས་རེད་ཟེར། དེ་ལབ་དེ་ག་དུས་ཡིན་པ་ཡིན་ན་ལ་རྒྱ་ནག་ཁོང་ཚོ་ཚོ་གི་གསལ་བཤད་བརྒྱབ་སྟེ་ང་ཚོ་དེ་འདྲ་ཡོད་མ་རེད། དེ་ཡོད་མ་ལབ་པ་དེ་ཡིན་དུས་དེ་འདྲ་རྒྱུ་མཚན་ག་རེ་ཆགས་དགོས། སོ་སོ་ཚང་མ་གི་ཅིག་དམག་དེ་ཉེན་ཁ་ཡིན་པ་དེ་གི་རྒྱབ་ལོགས་ལ་དམག་ལ་ཅིག་འགྲོ་སོང་ཆེ་རུ་རག་ཡ་དེ་དེ་ཚོ་གི་རྒྱབ་ལྗོངས་མང་པོ་ཡོད་པ་ཡིན་དུས། ཨ་མི་རི་ཀ་དང་དེ་དག་གི་ཐེ་ཝན་མཉམ་དུ་ལ་གལ་སྲིད་ཐེ་ཝན་དང་རྒྱ་ནག་དང་གདོང་ཐུག་ཅིག་ཐུག་པ་ཡིན་ན། ད་ལྟ་རྒྱ་མི་ལ་ནུས་ཤུགས་མེད་པ་དེ་ཚང་མ་མང་ཆེ་བ་གི་སྙན་ཐོ་ནང་ལ་དེ་མཚོན་ཏེ་གནས་སྟངས་ཆགས་ཀྱི་ཡོད་རེད། ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་རྒྱ་ནག་གི་དམིགས་ལམ་ཟེར་ཡ་དེ་རྒྱ་ནག་བསྐྱར་དར་གྱི་ད་ཅི་དམིགས་ཡུལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཐའེ་ཝན་དེ་རྒྱ་ནག་སྐམ་ས་ཆེན་མོ་དང་ངེས་པར་དུ་ཟླ་སྒྲིལ་གཏང་དགོས་ཡ་གི་དེ་ཚུད་ཡོད་རེད་པས། ཚུད་དེ་ཡོད་རེད། ད་ཚུད་ཡོད་ཟེར་ན་ཁོ་ཚོ་ག་ལབ་ག་ཟེར་ན། ཐའེ་ཝན་བཅིངས་འགྲོལ་གཏོང་དགོས་དེ་ང་ཚོ་ལོ་རྒྱུས་ཀྱི་ལས་འགན་ཡིན་ལབ་ཀྱི་ཡོད་རེད། ཡིན་ན་ལོ་རྒྱུས་ཀྱི་ལས་འགན་ཡིན་ཟེར་ཡ་དེ་ལོ་70་ལྷག་བཤད་དེ་ད་ལྟ་བར་དུ་ལྷག་བསྡད་ཡོད་རེད། ཁ་ལྷག་པར་དུ་ཁ་སང་ཞི་ཅིན་ཕིང་གི་གཏམ་བཤད་དེ་ནང་ལ་སྐད་ཆ་དེ་སྔོན་མ་ལས་མར་ཤུགས་ཆུང་རུ་འགྲོ་ཡོད་པ་གི་ཚོད་དཔག་བྱས་དེར་ཤུགས་ཆུང་འགྲོ་དགོས་ཡ་རྒྱུ་མཚན་གཅིག་དེ་ཨ་མི་རི་ཀ་དང་རྒྱ་ནག་གཉིས་བར་ལ་གནས་ཚུལ་དེ་ཙམ་གྱི་ཡག་པོ་འགྲོ་ཡ་གི་རྐྱེན་གྱིས་རེད་ལབ་ཀྱི་ཡོད་རེད། ཡིན་ན་ཡང་ཁོ་ཚོ་གི་དུས་ཚོད་དེ་གཏན་འབེབས་བཟོ་ཐུབ་ཀྱི་ཡོད་མ་རེད། ལགས་སོ། སྐུ་ངོ་དངོས་གྲུབ་ཚེ་རིང་ལགས། ད་མཐའ་མ་ཁྱེད་རྣམ་པ་གཉིས་སྐར་མ་རེ་རེ་ནང་ཅིག་གསུང་རོགས་བྱེད། ད་བོད་པའི་ལ་ཚུར་བརྗོད་པ་ཡིན་ན། བོད་པ་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་འདི་ད་ལྟའི་སྐབས་སུ་ཅིག་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་པས། དེ་གི་ཕྱོགས་གཉིས་ལ་ཕར་ཚུར་ཁེ་ཕན་འདྲ་པོ་ཅིག་ག་རེ་ག་རེ་ལེན་ཡ་ཡོད་རེད། སྐུ་ངོ་དངོས་གྲུབ་ཚེ་རིང་ལགས། ལགས་ད། ང་ཚོ་བོད་པའི་གི་ད་བཙན་བྱོལ་བོད་མིའི་གི་གནས་སྟངས་རེད། དེ་ཚོ་གང་ཅིའི་ཐོག་ནས་བལྟས་པ་ཡིན་ན། ད་དཔེར་ན་ཅིག་གི་རྒྱལ་ཁབ་སུ་འདྲ་བོ་ཅིག་གི་ཐོག་ནས་ང་ཚོ་ལ་ཡ་ང་ཚོའི་ད་ལྟ་དཔེར་ན་ད་དབུ་མའི་ལམ་གྱི་སྲིད་བྱུས་རེད། ད་ག་ནང་བཞིན་གྱི་ད་ཆབ་དཔལ་རིག་གསུམ་གྱི་དགོས་མཁོ་རེད། རེད་བ། མི་མང་གི་མངོན་འདོད་རེད། དེ་འདྲའི་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་སུ་བྱུང་པ་ཡིན་ན་ཡང་དེ་ང་ཚོས་ལག་པ་བརྐྱང་རྒྱུ་རེད་བསམ་གྱི་འདུག་ད་ཐེ་ཝན་སྔོན་མ་ཐེ་ཝན་དང་བོད་ང་ཚོ་བོད་མི་བཙན་བྱོལ་བར་དུ་ལ་དཀའ་ངལ་ཡོང་ཡ་དེ། ཨ་ནི་དེ་བོད་སོག་ལས་ཁུངས་ཡོད་པའི་ཐོག་ཐེ་ཝན་གྱི་ལྟ་བ་འཛིན་སྟངས་འདྲ་བོ་དེ་ལ་ཡ་བོད་དེ་ཨ་ནི་ཐེ་ཝན་དེ་ད་ཁོ་རང་ཚོ་རྒྱ་མི་གི་ག་ད་ཁུངས་བྱས་བྱས་དེའི་ཁུངས་རེད་ཟེར་བྱས་ལབ་ཀྱི་བསྡད་ཡོད་ཙང་། འདི་ང་ཚོའི་ལྟ་གྲུབ་ཐོག་ནས་འགྲིག་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་ད་འདི་བར་ལམ་འགྱུར་བ་ཕྱིན་པ་རེད། དེ་འདྲ་ཡིན་དུས་ང་ཚོ་སྐུ་ཚབ་དོན་གཅོད་ཕ་གིར་ཕེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ངའི་བསམ་པ་ལ་ཡ་དེ་ང་ཚོ་ལག་པ་རྦད་དེ་གཉིས་ཀ་བརྐྱང་དགོས་རེད་བསམ་གྱི་འདུག་འབྲེལ་བ་མུ་མཐུད་ཅིག་བྱས་བྱས་ང་ཚོ་ ག་ཚོད་ཁེ་བཟང་ཁེ་ཕན་ལེན་ཐུབ་པ་ཡིན་ན་དེ་ཞུ་རྒྱུ་རེད་བསམ་བསམ་འདྲ་བོ་ཅིག་ང་དེ་འདྲ་ཞིག་དྲན་གྱི་ཡོད་ལགས། ལགས་སོ། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། ད་ལྟ་ཐེ་ཝན་ལ་བོད་མིའི་གི་སྒྲིག་འཛུགས་ངོས་ནས་ཀྱི་བཏང་པའི་གི་སློབ་ཕྲུག་དེ་འདྲའི་མང་པོ་ཡོད་རེད་པས། སློབ་སྦྱོང་བྱས་དེ་ནས་དེ་འདྲའི་ཁྱེད་ཀྱི་དགོངས་པ་ཡིན་ན་འབྲེལ་ལམ་གྱི་ཁ་ཕྱོགས་དེ་སྔར་དང་མ་འདྲ་ལས་ཇེ་ཆེ་ཇེ་ཆེ་དང་ཅིག་ཐག་ཇེ་ཉེ་ཇེ་ཉེ་འགྲོ་གི་ཡོད་པ་གཟིགས་ཀྱི་ཡོད་ན། ད་ལྟའི་གི་གནས་བབ་དེའི་འོག་ལ་ཐེ་ཝན་དེ་ང་ཚོའི་བོད་གཞུང་གཉིས་ཀྱི་བར་ལ་འབྲེལ་ལམ་ཡག་པོ་འགྲོ་ཡག་གི་ཕྱི་གི་ཁོར་ཡུག་དང་ནང་གི་མཐུན་རྐྱེན་ཡོངས་རྫོགས་དུ་ཚང་ཡོང་དགོས་འདུག་དེ་ཡིན་དུས་ད་ལྟའི་ཆ་ལ་སློབ་ཕྲུག་སྤུ་གུ་མང་པོ་ཡོད་མ་རེད། ཡིན་ན་ཡང་དགེ་བའི་སྡེ་ད་ཅིག་ང་ཚོ་ཆོས་ཚོགས་མང་པོ་ཡིན་དུས་ད་ག་དུས་ཡིན་པ་ན་དགེ་འདུན་གྱི་སྡེ་དང་མང་པོ་ཞེ་པོ་ཅིག་འདི་སླེབས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་ཞུ་ཡག་དེ་ཐེ་ཝན་དང་བོད་གཉིས་ཀ་གཅིག་པ་གཅིག་རྐྱང་རྒྱ་ནག་དམར་པོ་གི་འཇིགས་སྐུལ་དང་ཉེན་ཁ་འོག་ལ་བསྡད་བསྡད་ཡག་ཅིག་ཡིན་དུས། མ་འོངས་པ་རྒྱ་ནག་དམར་པོ་གི་འཇིགས་སྐུལ་དང་ཉེན་ཁ་མེད་པ་བཟོ་དགོས་ཡག་ལ་ཐུན་མོང་གི་དམིགས་ཡུལ་བྱས་པ་དེ་རྒྱ་ནག་དེ་ག་ལེ་དམངས་གཙོ་གི་ངོ་བོ་ལ་མ་གྱུར་པ་ཡིན་ན་ང་ཚོ་ལ་ག་དུས་ཡིན་ན་ཉེན་ཁ་འཕྲད་འཕྲད་པ་ཡིན་པ་ཡིན་དུས། ང་ཚོ་ལ་ཐུན་མོང་གི་ང་ཚོ་ལ་ལས་ཀ་བྱེད་ས་ཅིག་ཡོད་པ་ཡིན་དུས། དེ་གི་ཐོག་ལ་ནི་ང་ཚོ་ཐེ་ཝན་ང་ཚོ་གཉིས་ཀྱི་བར་ལ་འབྲེལ་བ་ག་ཚོད་ཙམ་ཅིག་ཡག་ཆགས་པ་ཡིན་ན་ཡང་དེ་ག་ཙམ་གྱིས་ང་ཚོ་གི་གྲུབ་འབྲས་ཆེར་ཐོན་ཐུབ་ཡག་དང་རེ་བ་ཆེར་ཡོད་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་གི་ཡིན། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་དང་། ཐེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས།